སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཐབས་ཀྱིས་ཇི་ལྟར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ཡིན་པར་ཤེས་པས་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་གདན་ལ། བཀའ་དྲིན་ཆེན་པོའི་སྒོ་ནས་ཞལ་གསུངས་ཏེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་རིན་པོ་ཆེ་ཁྱེད་མཁྱེན། བདག་གི་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། གཞི་གནས་ཀྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་རིན་པོ་ཆེ་ཁྱེད་མཁྱེན། བདག་གི་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། གཞི་གནས་ཀྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་རིན་པོ་ཆེ་ཁྱེད་མཁྱེན། བདག་གི་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། གཞི་གནས་ཀྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ལགས་སོ། དེ་ནི་ང་ཚོ་ཞི་གནས་སྒོམ་པའི་རིམ་པ་གཅིག་རེད། ཞི་གནས་སྒོམ་པའི་ཐབས་ལམ་རྣམ་རིག་སྣ་ཚོགས་ཡོད་པའི་ནང་ནས། ད་ལྟ་ང་ཚོ་མིག་གིས་གཟུགས་ལ་ལྟ་ཡས་ཀྱི་རིམ་པ་དེ་ཡིན། མིག་གིས་གཟུགས་ལ་ལྟ་དགོས་ཀྱི་ཡོད་ན། སྟོན་པའི་སྐུ་དང་། ཨ་ནི་བླ་མ་གོང་མ་རྣམས་ཀྱི་སྐུ་དང་། སྤྱིར་བཏང་གི་རྡོ་དང་རྡེའུ་མཆོད་མེ་ལ་སོགས་པ་རྣམ་པ་གང་ལ་ལྟ་ན་ཡང་ཁྱད་པར་ཡོད་མ་རེད། དེ་རེད་དེ། དེ་ནས་ཚོགས་བསོད་ནམས་དཔག་ཏུ་མེད་པ་བསགས་ཡས་དང་ཞི་གནས་ཡང་དག་པར་འགྲུབ་བྱེད་ཀྱི་རྒྱུ་གཉིས་ཀར་ཆགས་ཀྱི་ཡོད་པ་ཡིན་དུས། བཅོམ་ལྡན་འདས་ཀྱི་སྐུ་ལ་དམིགས་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱས་དུས་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ལ་དམིགས་ཀྱི་ཡོད། ཨ་ནི་སྔོན་མ་ང་ཚོའི་སྐུ་ཡོངས་སུ་རྫོགས་པ་གི་རྣམ་པ་དང་སྐུའི་ཆ་ཤས་དམིགས་སྟངས་འདི་ཚོ་དང་། འོ་དེ་འདྲའི་གང་ལ་གང་འཚམ་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོ་བཅོམ་ལྡན་འདས་ཀྱི་སྐུ་དེ་འགྱུར་བ་བཏང་སྟངས། སྐུ་ཆེ་ཆུང་འགྱུར་སྟངས་ཀྱི་སྐོར་ལ་ཨ་ནི་དམིགས་པ་བྱེད་ཀྱི་ཡིན། དང་པོ་སོ་སོ་ན་མདུན་ལ་སྔོན་མ་ཞུས་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱི་སྐུ་དང་སྐུ་པར་དང་སྐུ་ཐང་དང་དེ་ཚོ་ག་རེ་ཡིན་ན་འདྲ་སྟབས་བདེ་བོ་ཡོད་པ་ཅིག་མཐོང་བདེ་བོ་ཡོད་པ་ཡོད་ས་ཅིག་ལ་བཞག་ནས་ཡག་པོ་གཟིགས་ནས་བཞུགས་རོགས་གནང་། ལགས་སོ། དེ་ནས་བཅོམ་ལྡན་འདས་ཀྱི་སྐུའི་དམིགས་པ་དེ་འདི་འདྲས་བྱས། ཨ་ནི་ད་དེ་ལ་དམིགས་པ་ཡག་པོ་ཐེབས་པ་ཡིན་ན། དེ་ལས་ཏེ་ཅུང་ཟད། སངས་རྒྱས་ཀྱི་སྐུའམ་སྐུ་པར་དང་དེ་འདྲ་དེ་ལས་ཅུང་ཟད་ཅིག་ལ་ནི་གཟིགས་དགོས་ཀྱི་ཡོད་རེད། དེ་ལ་དམིགས་པ་མུ་མཐུད་ནས་ནི་གནང་རོགས་བྱས། ལགས་སོ། དེ་ནས་ད་དེ་འདྲའི་ཆུང་ཆུང་དེ་ལ་དམིགས་ཏེ་ཆུང་བ་དེ་ལ་དམིགས་པ་བདེ་བོ་དང་ལྟ་བདེ་བོ་ཡག་པོ་བྱུང་བ་ཡིན་ན། ཨ་ནི་འདི་ལས་ཆུང་ཙམ་ལྟ་དགོས་ཀྱི་རེད། ད་བདེ་བོ་མེད་ན་སྔ་མ་ད་ག་རང་མུ་མཐུད་ནས་ལྟ་ཡ་དང་། ཨ་ནི་ཡང་རྣམ་རྟོག་མང་པོ་ཞིག་ཤར་ཡོང་གི་ཡིན་ན་སྐུ་གི་སྟེང་དེ་ཚོ་ལ་མ་ལྟ་བ་བྱས། སྐུ་གི་འོག་ཕྱོགས་དེ་ཚོ་ལ་ནི་ལྟ་དགོས་ཀྱི་ཡོད་རེད། ཨ་ནི་ཡང་ཨ་ནི་ཏོག་ཙམ་གཉིད་ཤོར་གྱི་འགྲོ་བྱེད་ཀྱི་འགྲོ་དང་འཐོམ་འཐོམ་བྱ་དགོས་ན་སྐུ་གི་འོག་ཕྱོགས་དེ་ཚོ་ལ་གཟིགས། ཡང་སྐབས་སྐབས་ལ་དེ་ནི་ད་རུང་ལ་ཚ་གི་མེད་ན་ཨ་ནི་ཏོག་ཙམ་ཡར་ལ་བཞེངས། ཕར་རྒྱུག་ཚུར་རྒྱུག་ཨ་ནི་རླུང་ཏོག་ཙམ་བཞེས། ཨ་ནི་གདོང་པ་དེ་ཚོ་ཁྲུས་ཤ་ཏོག་ཙམ་བཏང་། ཨ་ནི་ཡང་ལྷོད་ལྷོད་བྱས་ནས་བསྡད་དགོས་ཀྱི་རེད། ཨ་ནི་ཡང་མུ་མཐུད་ནས་སྒོམ་བཞག་ན་འགྲིག་གི་རེད། ཨ་ནི་སྒོམ་སྟངས་དེ་བཞིན་ལས་ཏོག་ཙམ་ཆུང་བའི་སྐུ་གཅིག་ལ་དམིགས་རོགས་གནང་། ལགས་སོ། དེ་འདྲའི་བྱས་ནས་ཨ་ནི་སྐུ་ལ་དམིགས་ཡོང་དུས་ཨ་ནི་ཉམས་འདི་ཚོ་དང་ཨ་ནི་ཡག་པོ་ཤར་ཡོང་གི་རེད། ཨ་ནི་ཁོ་གཡོ་བའི་ཉམས། གོམས་པའི་ཉམས། བརྟན་པའི་ཉམས། ཨ་ནི་དེ་འདྲ་ཤར་ཡོང་གི་རེད་བ། གཡོ་བའི་ཉམས་ཤར་དུས་ཨ་ནི་རྣམ་རྟོག་ཞེ་དྲག་གི་མང་པོ་སླེབས་ཡོང་གི་རེད། དེའི་སྐབས་སུ་མུ་མཐུད་ནས་སྒོམ་དགོས་ཀྱི་རེད་ལ། ཨ་ནི་ཏོག་ཙམ་དཀའ་ལས་ཡོད་ན་ལྷོད་ལྷོད་བྱས། ཨ་ནི་ཏོག་ཙམ་སྤྲོ་འཆམ་འདི་ཚོ་ཕྱིན་ཡང་ལྷོད་ལྷོད་བསྡད། ཡང་མུ་མཐུད་ནས་སྒོམ་དགོས་ཀྱི་རེད། ཨ་ནི་དེ་ནས་མུ་མཐུད་ནས་སླེབས་ཡིན་ན་རྣམ་རྟོག་སྔ་མ་ལས་ཏོག་ཙམ་ཉུང་དུ་ཆགས་དུས་ཨ་ནི་ཡང་ཉམས་སྣང་ཅིག་སླེབས་ཀྱི་རེད། ཨ་ནི་ཡང་དེ་ལ་དེ་ནས་མུ་མཐུད་ནས་གཡོ་གོམས་དེ་ནས་བརྟན་པའི་ནི་གོམས་པའི་ཉམས་ལེན་གྱི་རེད། ཨ་ནི་བརྟན་པའི་ཉམས་ལེན་གྱི་རེད། གཡོ་ཐོབ་ཨ་ནི་ཐོབ་པའི་ཉམས་ག་ཟེར་བ་རེད། གཡོ་བ་ཐོབ་པ་གོམས་པ་བརྟན་པ་མཐར་ཕྱིན་པའི་ཉམས། ཉམས་རིམ་པ་ལྔ་པོ་རིམ་པས་རིམ་པས་ཁ་སྔོན་མ་ཡང་ཞུས་རེད། རྗེས་མ་ཡང་ཁ་ཤས་ཞུ་ཡ་ཡིན། ཨ་ནི་ཉམས་ལྔ་མཐར་ཕྱིན་ཡོང་དུས་ཨ་ནི་ཞི་གནས་རྟོགས་པ་མཐར་ཕྱིན་འགྲོ་གི་ཡོད་རེད། དེ་མ་སླེབས་བར་དུ་མུ་མཐུད་ནས་སྒོམ་དགོས་པ་ཡིན་ཙང་། ད་ནི་ང་ཚོ་སྐུ་ལ་དམིགས་ཀྱི་ཡོད། ཨ་ནི་ཡང་སྐུ་དེ་སྔོན་མ་དེ་ལས་ཏོག་ཙམ་ཆུང་དུ་བཏང་བྱས་དམིགས་རོགས་གནང་ཞུ་གི་ཡིན། ཨ་ནི་འདི་ལ་དམིགས་པ་ཡག་པོ་གཏད་པ་ཡིན་ན། ཨ་ནི་འདི་ལས་ཀྱང་ཡང་ཏོག་ཙམ་ཆུང་བ་སྐུ་ཡོད་ན་འདྲ། སྐུ་པར་ཡིན་ན་འདྲ། དེ་མིན་ན་རྡོ་དང་རྡེའུ་དང་ཅ་ལག་ག་རེ་བཞག་ན་འགྲིག་གི་རེད། འདི་ལ་བལྟས་ནས་ཅ་ལག་ཆུང་ཆུང་ཅིག་ལ་ལྟ་བདེ་པོ་ཡོད་ས་ཅིག་ལ་བཞག་བྱས་ཨ་ནི་གཟིགས་རོགས་གནང་། ལགས་སོ། དེ་ནས་དེ་འདྲའི་བྱས་ནས་མུ་མཐུད་ནས་སྒོམ་དགོས་ཀྱི་ཡོད་རེད། སྐབས་འགའ་ལ་སྒོམ་སྙིང་མི་འདོད་པ་འདྲ་བོ་དང་། དེ་འདྲ་བྱུང་བ་ཡིན་ན་ད་ག་རང་མཚམས་བཞག་བཞག་ན་འགྲིག་གི་རེད། སྐབས་འགའ་ལ་སྒོམ་བདེ་པོ་ཡག་པོ་ཞིག་ཡོད་ན་དུས་ཚོད་རིང་པོ་ཞིག་ཡང་སྒོམ་དགོས་ཀྱི་མ་རེད། ལས་དང་པོ་པས་སྐར་མ་15འམ་20ཙམ་སྒོམ། ཟླ་བ་ཁ་ཤས་ཅིག་ལ་དེ་ནི་ཆུ་ཚོད་1། ཆུ་ཚོད་ཕྱེད་ཀ་དང་དེ་ནི་ཆུ་ཚོད་1། ཆུ་ཚོད་2། དུས་ཚོད་རིང་དུ་རིང་དུ་བཏང་ན་འགྲིག་གི་རེད། དང་པོ་རང་སྒོམ་ཡག་པོ་ཡོང་གི་འདུག་དྲན་བྱས་རུ་དུས་ཚོད་རིང་པོ་ཡང་མ་བཞག་རོགས་གནང་། ཨ་ནི་ཡག་པོ་ཞེ་དྲག་ཡོང་གི་མི་འདུག་ལབ་ན་རྦད་གཡུག་ཡང་མ་བཞག་རོགས་གནང་། ཨ་ནི་གནས་སྐབས་ཅིག་མཚམས་བཞག་ཨ་ནི་སྒོམ་བརྒྱབ་པའི་ཕན་ཡོན་དང་སངས་རྒྱས་ཀྱི་སྐུ་ཡི་ཁྱད་ཆོས་དང་ཡོན་ཏན་འདི་ཚོ་ཡང་ནས་ཡང་དུ་དྲན། ཨ་ནི་འདི་ཚོ་ལ་གསོལ་བ་ཡང་ནས་ཡང་དུ་བཏབ། ཨ་ནི་ཡང་མུ་མཐུད་ནས་སྒོམ་བརྒྱབ་ན་འགྲིག་གི་ཡོད་རེད། ཨ་ནི་སྔོན་མ་དེ་ལ་ཡང་སྐུ་དང་དེའུ་རྡོ་དང་དེའུ་འདི་ཚོ་ཡིན་ན་འདྲ་སྔོན་མ་ལ་ཏོག་ཙམ་ཅུང་ཙིག་ལ་ནི་དམིགས་ནས་བཞུགས་རོགས་གནང་། ལགས་སོ། ཨ་ནི་འདི་འདྲའི་བྱས་ན་ད་འདི་ལས་ཀྱང་ཆུང་དུ་བཏང་འདོད་ཡོད་པ་ཡིན་ན། ཨ་ནི་འབྲས་རྡོག་རྡོག་ཆུང་ཆུང་འདྲ་བོ་ཅིག་གི་ཚད། སོ་སོ་མདུན་གྱི་ཅོག་ཙེ་སྒང་ལ་བཞག་ན་ཡང་འགྲིག་གི་ཡོད་རེད་ལ། ཡང་ལྟ་བདེ་བོ་ཡོད་པ་ཐད་གང་ག་རེ་བཞག་ན་འགྲིག་གི་རེད། འདི་ལ་རིམ་པས་རིམ་པས་ལྟ་ཡ་ཆེད་དུ་འབྲས་འམ་འབྲུ་དེ་འདྲའི་ཚད་ཅིག་གི་དངོས་པོ་ཅིག་ལ་ལྟ་ནས་བཞུགས་རོགས་གནང་། ལགས་སོ། དེ་ནས་དེ་འདྲའི་ཡག་པོ་བྱུང་བ་ཡིན་ན་དེ་ལས་ཀྱང་ཆུང་བ། ཨ་ནི་འབྲུ་ཆུང་ཆུང་ཏིལ་འབྲུ། ཏིལ་གྱི་འབྲུའམ་ཡུངས་ཀར། དེ་འདྲ་གྱི་འབྲུ་ཆུང་ཆུང་ཅིག་ལ་དམིགས་ནས་ཨ་ནི་ང་ཚོ་མིག་ཡག་པོ་བལྟས་ནས་མ་ཡེངས་པ་བྱས་ནས་བཞུགས་རོགས་གནང་། ལགས་སོ། ད་འདི་འདྲའི་བྱས་ནས་མུ་མཐུད་ནས་སྒོམ་ཡོང་དུས་ཨ་ནི་ཞི་གནས་ཀྱི་དམིགས་པའམ་བརྟན་པ་ཡག་པོ་ཞེ་དྲག་ཅིག་ཡོང་གི་རེད། ཨ་ནི་དེ་བརྟན་པ་ཡག་པོ་བྱུང་བ་ཡིན་ན། ཨ་ནི་ག་ཟེར་དགོས་རེད། མིག་གིས་ལྟ་ཡ་ཟེར་ན་མི་འདུག་མིག་གི་ཡུལ་བྱས་ནས་ཞི་གནས་དེ་ཨ་ནི་གང་ལ་གང་འཚམ་ཡག་པོ་ཆགས་འགྲོ་གི་ཡོད་རེད། དེ་འདྲའི་བར་དུ་ང་ཚོ་མུ་མཐུད་ནས་ཨ་ནི་སྒོམ་དགོས་རེད། ཉི་མ་གཅིག་ལ་ཨ་ནི་ཆུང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 ་བཏང་དགོས་ཀྱི་མ་རེད། ཨ་ནི་ག་ལེ་ག་ལེ་བཏང་བཞག་ན་འགྲིག་གི་ཡོད་རེད། ཟླ་བ་ཁ་ཤས་བདུན་ཕྲག་ཁ་ཤས་རྗེས་ལ་བཏང་ན་ཡང་འགྲིག་གི་རེད་བ། འོ་དེ་འདྲའི་བྱས་ནས་ནི་མུ་མཐུད་ནས་སྒོམ་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་བསྔོ་བ་ཞུ་གི་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔོན་སློབ་དར་རྒྱས་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དྲ་ལམ་བརྒྱུད་ནས་སློབ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་སློབ་ཚན་ནང་ལ་དབྱངས་ཡིག་བཞི་པོ་དེའི་མཚོན་རྟགས་དང་། དེ་ཨ་ནི་གསལ་བྱེད་30་ལ་སྦྱོར་ནས་སྒྲ་གདངས་ཐོན་སྟངས་ཀྱི་རྣམ་པ་དེ་ཞུ་རྒྱུ་ཡིན། དང་པོ་ང་རང་ཚོ་དབྱངས་ཡིག་བཞི་དེ་ཨི་ཨུ་ཨེ་ཨོ་བཞི་པོ་རེད་བ་ལ། དབྱངས་ཡིག་བཞི་པོ་གི་མཚོན་རྟགས་དེ་གི་གུ། ཞབས་ཀྱུ། འགྲེང་བུ། ན་རོ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ཡང་བསྐྱར་ལན་གཅིག་དང་། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། དབྱངས་ཡིག་བཞི་པོ་མཚོན་པའི་རྟགས་བཞི་པོ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། མཚོན་རྟགས་ཡི་གེ་བཞི་པོ་དེ་ད་མིང་གཞི་ཡི་གེའི་རྣམ་པ་ལ་སྦྱར་ན། དཔེར་ན་འདི་ཟེར་ག། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཡང་བསྐྱར་ཡིན་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། མཚོན་རྟགས་བཞི་པོ་དེ་དེ་འདྲས་སྦྱར་ན་ཡང་ཆོག་གི་ཡོད་རེད། དབྱངས་ཡིག་བཞི་པོ་དེ་གི་མཚོན་རྟགས་ཡི་གེ་བཞི་དེ་གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ད་ཡི་གེ་བཞི་པོ་དེ་མཚོན་རྟགས་བཞི་པོ་དེ་གི་སྒྲ་གདངས་ཐོན་སྟངས་དེ། མཐའ་མའི་སྒྲ་གདངས་ཐོན་སྟངས་དེ་དབྱངས་ཡིག་དང་གཅིག་པ་རེད། གི་གུ་གི་སྒྲ་གདངས་ཐོན་པའི་སྐབས་དེ་ལ། མཚོན་རྟགས་དེ་ལ་གི་གུ་ཡིན་པ་ངོ་ཤེས་ནས་ཨི་ཞེས་པའི་སྒྲ་གདངས་ཐོན་དགོས་ར། ཞབས་ཀྱུ་ཟེར་བའི་རྗེས་ལ་སྒྲ་གདངས་ཀྱི་རྣམ་པ་དེ་ཨུ་ཞེས་པའི་གི་སྒྲ་གདངས་ཐོན་དགོས་ཀྱི་རེད། འགྲེང་བུ། འགྲེང་བུ་གི་དེ་ནི་རྟགས་དེ་ལ་བརྟེན་ནས་ཨེ་ཞེས་པའི་གི་སྒྲ་གདངས་ཐོན་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ན་རོ། ན་རོ་ཞེས་པའི་གི་རྣམ་པ་དེ་ལ་བརྟེན་ནས་སྒྲ་གདངས་དེ་ཨོ་ཞེས་པའི་སྒྲ་གདངས་ཐོན་དགོས་ཀྱི་རེད། ད་ཡི་གེ་ཀ་ལ་དབྱངས་ཡིག་དང་པོ་གི་གུ་སྦྱར་ཡོང་དུས། གི་གུ་གི་རྟགས་དེ་ལ་བརྟེན་ནས་ཀི་ཟེར་ནས་ཨི་ཟེར་ང་ཚོ་ཡོད་ལ། མགྲིན་པ་ནས་ཡར་ཐོན་གྱི་ཡོད། ཀི་ཟེར་མགྲིན་པ་ནས་ཡར་ཐོན་པ་བྱས། ཀ་ལ་ཞབས་ཀྱུ་སྦྱར་ཏེ་ཀུ་ཟེར་དུས་སྐབས་སུ་སྒྲ་གདངས་ཀྱི་རྣམ་པ་དེ་མཆུ་ལ་བརྟེན་ནས་བྱུང་གི་ཡོད། ཀུ་ཟེར། ཨ་ནི་ཀེ་ཞེས་དུས་སྐབས་སུ་ཀ་འགྲེང་བུ་ཀེ་ལབ་དུས་ཀ་ལ་འགྲེང་བུ་སྦྱར་ཡོང་དུས། ང་ཚོ་ཨེ་གི་སྒྲ་ཐོན་ཡོང་དུས་སྐབས་སུ་རྐན་ལ་བརྟེན་ནས་བྱུང་གི་ར། ཀེ་ཞེས་པ་དང་། དེ་ག་ནང་བཞིན་ཀ་ལ་ན་རོ་སྦྱར་ཡོང་དུས་སྐབས་སུ། ནམ་རྒྱུན་ང་ཚོ་ཨོ་ཞེས་པའི་སྒྲ་དེ་མཆུ་ལ་བརྟེན་ནས་བྱུང་གི་ཡོད། དེ་ནང་བཞིན་གྱི་ཀོ་ཞེས་པའི་སྒྲ་ཐོན་དགོས་རེད། ཀི་མགྲིན་པ་ནས་བྱུང་གི་འདུག་ལ། ཀུ་མཆུ་ནས་བྱུང་བ་བྱས། ཀེ་གཙོ་ཆེ་བ་རྐན་ལས་བྱུང་བ་བྱས། ཀོ་མཆུ་ལས་བྱུང་བ། འོ་ད་དེ་ག་ནང་བཞིན་གསུང་དགོས་ཀྱི་རེད། ཡང་བསྐྱར་གཟིགས་གནང་ཡ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། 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 ཡང་བསྐྱར་ང་ཚོ་དབྱངས་བཞི་པོ་དང་ཀ་སྦྱར་ཡོང་དུས་སྐབས་སུ་ལྡོག་ནས་ཀློག་སྟངས་ཡིན་ད། ཀ་ན་རོ་ཀོ། ཀ་འགྲེང་བུ་ཀེ། ཀ་ཞབས་ཀྱུ་ཀུ། ཀ་གི་གུ་ཀི། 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 དབྱངས་ཡིག་བཞི་པོའི་གི་མཚོན་རྟགས་དེ་ནི་ཀ་ལ་སྦྱར་ཡོང་དུས་ཡང་ཏེ་རེ་བཏང་ནས་ཅིག་ཀློག་ན། ཀ་གི་གུ་ཀི། ཀ་འགྲེང་བུ་ཀེ། ཀ་ཞབས་ཀྱུ་ཀུ། ཀ་ན་རོ་ཀོ། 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 ཀ་ན་རོ་ཀོ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་གི་གུ་ཀི། ད་ཡི་གེ་རྣམས་མ་ནོར་བ་བྱས་ནས་ཀློག་ཐུབ་པ་བྱེད་དགོས་ཀྱི་རེད། གཤམ་དུ་ཤོག་བྱང་ནང་དུ་བསྟན་པའི་ཡི་གེ་རྣམས་མ་ནོར་བ་བྱས་ནས་ངོ་ཤེས་ནས་ནི་དེ་དང་མཉམ་དུ་འདོན་ཐུབ་པ་གནང་རོགས་བྱེད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཀ་ཞབས་ཀྱུ་ཀུ། ཧ་འགྲེང་བུ་ཧེ། ཨ་འགྲེང་བུ་ཨེ། ཀ་གི་གུ་ཀི། ཧ་ཞབས་ཀྱུ་ཧུ། ཨ་གི་གུ་ཨི། ཀ་ན་རོ་ཀོ། ཨ་ན་རོ་ཨོ། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཀ་འགྲེང་བུ་ཀེ། ཧ་ན་རོ་ཧོ། ཀ་གི་གུ་ཀི། ཨ་ན་རོ་ཨོ། ཧ་འགྲེང་བུ་ཧེ། ཨ་འགྲེང་བུ་ཨེ། ཀ་ཞབས་ཀྱུ་ཀུ། ཧ་ཞབས་ཀྱུ་ཧུ། ཧ་ན་རོ་ཧོ། ཀ་འགྲེང་བུ་ཀེ། ཨ་གི་གུ་ཨི། ཀ་ན་རོ་ཀོ། ཨ་ཞབས་ཀྱུ་ཨུ། ཧ་གི་གུ་ཧི། ད་དེ་རིང་གི་སྦྱོང་ཚན་དེ་དབྱངས་ཡིག་བཞི་པོ་གི་མཚོན་རྟགས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དེ་ཚོ་གསལ་བྱེད་30་ལ་སྦྱར་ན་ག་འདྲ་ཞིག་སྦྱར་གྱི་ཡོད་པ་དེ་འདིར་སྟོན་གྱི་ཡིན། མཉམ་དུ་ཀློག་རོགས་གནང་ཨ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཡང་བསྐྱར་གསལ་བཤད་ཅིག་ཞུ་གི་ཡིན། དབྱངས་ཀྱི་མཚོན་རྟགས་བཞི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ཡི་གེ་བཞི་པོ་དེའི་གི་རྗེས་ལ་སྒྲ་གདངས་དེ། གི་གུ་གི་རྗེས་ལ་ཨི་ཞེས་པའི་སྒྲ་གདངས་ཐོན་དགོས་ར། ཞབས་ཀྱུ་གི་རྗེས་ལ་ཨུ་ཞེས་པའི་སྒྲ་གདངས། འགྲེང་བུ་གི་རྗེས་ལ་ཨེ་ཞེས་པའི་སྒྲ་གདངས། ན་རོ་གི་རྗེས་ལ་ཨོ་ཞེས་པའི་སྒྲ་གདངས། དེ་ཐོན་དགོས་པ་དེ་མ་བརྗེད་པ་གནང་དགོས་རེད་ད། ཡང་བསྐྱར་ཡིན་ད། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡང་བསྐྱར་ཞུ་གི་ཡིན། དབྱངས་ཡིག་བཞི་པོ་དེ་གི་མཚོན་རྟགས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྟོན་དུས་སྐབས་སུ། དེ་ནི་ཨི་ཨུ་ཨེ་ཨོ་གི་སྒྲ་གདངས་ཐོན་དགོས་རེད་ད། ང་རང་ཚོ་གི་གུ་ཟེར་ན་ལབ་གི་རེད་དེ། ཡིན་ན་གི་གུ་གི་རྗེས་ལ་སྒྲ་གདངས་དེ་ཨི་ཞེས་པའི་སྒྲ་གདངས་ཐོན་དགོས་ར། དཔེར་ན་ཡང་བསྐྱར་ར་ལ་སྦྱར་བ་ཡིན་ན། ར་གི་གུ་རི་ཟེར་ནས་ཨིའི་སྒྲ་གདངས་ཐོན་འདུག་ར་ཞབས་ཀྱུ་རུ་ཟེར་ནས་ར་གི་རྗེས་ལ་ཨུ་ཞེས་པའི་སྒྲ་གདངས་ཐོན་འདུག་ར་འགྲེང་བུ་རེ་ཟེར་ནས་ར་གི་རྗེས་ལ་ཨེ་ཞེས་པའི་སྒྲ་གདངས་ཐོན་འདུག་ར་ན་རོ་རོ་ཟེར་ནས་ཨོ་ཞེས་པའི་སྒྲ་གདངས་ཐོན་འདུག་འོ་དེ་ནང་བཞིན་རེད་ད། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། དེ་ནས་ཐ་མ་དེ་ལ་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ད་གསལ་བྱེད་30་པོ་ལ་དབྱངས་ཡིག་གི་མཚོན་རྟགས་ཤིག་སྦྱར་ཡོང་དུས་དབྱངས་ཀྱི་སྒྲ་གདངས་སྟོན་སྟངས་དེ་གོང་དུ་ཞུས་པ་ནང་བཞིན་ཡིན་དུས་ཚང་མས་མ་ནོར་བ་ཅིག་ཐུགས་ལ་ངེས་རོགས་གནང་ཞུ་ཡ་ཡིན། དེ་རིང་གི་སློབ་ཚན་དེ་འདིར་མཚམས་བཞག་གི་ཡིན། ཁྱེད་རྣམ་པ་ཚོས་དབྱངས་བཞི་པོ་དེ་གསལ་བྱེད་30་ལ་སྦྱར་ཡོང་དུས་སྒྲ་གདངས་ཀྱི་རྣམ་པ་ག་འདྲས་སྟོན་གྱི་ཡོད་མེད་དེ་ཡག་པོ་སྦྱང་རོགས་གནང་། ཨ་ནི་རྗེས་མའི་སློབ་ཚན་ནང་མཇལ་ཆོག་པ་ཞུ།